འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཀྱིས་གོས་དཀར་བྱ་བའི་མང་པོ་ཞིག་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རྣམས་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚེ་དང་ལྡན་པ་ཤེས་རབ་ཆེན་པོ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་སྤྱོད་པ་འདི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་སྤྱོད་པར་འདོད་པ་འདི་ལྟར་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའང་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ན། སེམས་ལ་འཇིགས་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་བཞུགས་པའི་རྣམ་པར་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་ལྷ་དང་མི་དང་ལྷ་མ་ཡིན་དང་དེ་སར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་ཤེས་རབ་སྙིང་པོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་ད་ག་ད་ཡུམ་སྲས་17ཟེར་དེ་འདྲ་ཅིག་གི་ད་གཞུང་རྒྱས་བསྡུས་མང་པོ་ཅིག་ཡོད་རེད། ད་ཤེར་ཕྱིན་འབུམ་པ་དང་ཤེར་ཕྱིན་20000ལ་སོགས་པ་དེ་ཚོ་འདྲ་མང་པོ་ཅིག་ཡོད་རེད། ཤེས་རབ་སྙིང་པོ་དེའི་ནང་གི་ད་ཤེར་ཕྱིན་25པ་ཟེར་དེ་ཡིན་པ་ཡོད་བསྡུས་བསྡུས་ཅིག་ཡོད་རེད། བྱས། ད་དེ་འདྲའི་གི་ཤེར་ཕྱིན་གྱི་དགོངས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་འདུག་ག། དངོས་བསྟན་སྟོང་ཉིད་ཟེར་ནས་ཅིག་གཞི་ཕུང་ཁམས་སྐྱེ་མཆེད་ལམ་ཅིག་གི་ད་དཔེར་ན་ལམ་ལྔ་ས་10ཟེར་རོ། ད་ག་ནང་བཞིན་གྱི་ཅིག་གི་ཕར་ཕྱིན་10ཟེར་རོ། ད་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཅིག་དེ་ཚོའི་གྲས་བྱས། འབྲས་བུ་སངས་རྒྱས་ཀྱི་སའི་ཨ་ནི་སྟོབས་སོགས་ཅིག་ད་ཨ་ནི་སངས་རྒྱས་ཀྱི་ས་ཡི་ད་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་དེ་ཚོའི་གྲས་དེ་བྱས་ནས་དེའི་དེ་ཆོས་ཅན་བྱས། སྟོང་གཞི་ཆོས་ཅན་དེ་བྱས། སྟོང་གཞི་ཆོས་ཅན་ལ་ཨེ་ནི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་དེ་མར་གསུངས་ནས་ཨེ་ནི་སྡོམ་འདི་སྐྱོན་ཡོང་དུས་འདི་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་བྱས་ནས་དངོས་བསྟན་སྟོང་ཉིད་དུ་བཤད་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཤེར་ཕྱིན་གྱི་དགོངས་པ་མར་ཨེ་ནི་རྒྱ་གར་གྱི་ད་སྔོན་གྱི་ད་ག་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་བཀའ་བབས་ཀྱི་ཨེ་ནི་སློབ་དཔོན་ཚོས་མར་གཏན་ལ་ཕབ་ཡོང་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཤེར་ཕྱིན་དངོས་བསྟན་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རྩལ་དུ་བཏོན་ནས་དབུ་མ་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་དེ་ཡི་དེ་མཛད་བྱས། ད་དེའི་རྗེས་འབྲང་དེ་ཡི་དེ་ནས་མར་བྱས་ནས་དུས་ད་ལྟ་བར་དུ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་དུས་ཙང་ནས། ཅིག་ཕ་གིའི་སེམས་ལ་བྲོ་བ་ཁ་རྒྱུ་ཡོད་བསྡད་པ་ཅིག་དང་སེམས་ལ་བྲོ་བ་ཁ་ནས་དངོས་གནས་རང་ཅིག་གི་བདེན་འཛིན་རྩ་བར་གྱུར་པའི་ཉོན་མོངས་ལ་ཏོག་ཙམ་རང་རྒྱུད་ཀྱི་ཉོན་མོངས་འདི་འཇིགས་སྣང་སྐྱེ་ཡག་ཅིག་ཡོང་ཐུབ་ཡག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཀའ་དྲིན་རེད། རེད་འདུག་བ། ཞེ་པོ་ཅིག་རེད་ཤག་ད་དངོས་གནས་དྲང་གནས་རེད། ད་དེ་ནས་ལྟུང་བཤད་ཆོས་ཅན་གྱི་ཚུལ་དུ་མར་གསུངས་བཞག་པ་དེ་ཚོའི་གྲས་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས་གསུངས་པ་རེད། ད་དངོས་བསྟན་སྟོང་ཉིད་བྱས་སྦས་དོན་མངོན་རྟོགས་ཀྱི་རིམ་པ་ད་འདི་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་བྱམས་ཆོས་སྡེ་ལྔ་ད་གཙོ་བོ་མངོན་རྟོགས་རྒྱན་གྱི་ཐོག་ནས་ཨ་ནི་ཤེར་ཕྱིན་གྱི་སྦས་དོན་རིམ་པ་དེ་དེ་མར་གསུངས་བྱས། ཨེ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་ཡང་དེ་ཡི་དེ་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བཀའ་བབས་དེ་ཡི་དེ་གི་ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡི་དེ་ད་དུས་ཕྱིས་ཨེ་ནི་སློབ་དཔོན་སེང་གེ་བཟང་པོས་ཨེ་ནི་ད་འགྲེལ་པ་དོན་གསལ་ད་དེ་མངོན་རྟོགས་རྒྱན་གྱི་ད་འགྲེལ་པ་རྦད་དེ་ཡག་ཤོས་ཆགས་བསྡད་ཡོད་རེད་བ། ད་ཕར་ཕྱིན་ལྟ་མཁན་དེ་ཚོ་གྲས་ཀྱི་ད་འགྲེལ་པ་དོན་གསལ་དཔེ་གཙོ་བོ་ཆགས་བྱས་ལྟ་གི་ཡོད་རེད་བ། ད་འོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་དེ་ཡང་ད། མགོན་པོ་བྱམས་པས་ཨ་ནི་མཛད་བཞག་པའི་ཨ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཉན་ཐོས་ཞི་འཚོ་ཟེར་ཡ་དེ་གཅིག་སྟོན་གྱི་ཡོད། དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ཡ་དེ་ནམ་རྒྱུན་སྟོན་བསྡད་ཀྱི་ཡོད། ད་འདུག་སེ་ཡིན་ད། ཉན་ཐོས་ཞི་བ་ས་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་མཛད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་གསུམ་དུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཞན་མིན། སྤྲོས་པ་ཉེར་ཞི་ཞི་བརྟན་པ། རྫོགས་པའི་སངས་རྒྱས་རྣམས་དམ་པ་དེ་ལ་ཕྱག་འཚལ་ལོ།